ཤུགས་མང་པོ་བྱས་པ་འདི་པར་དེ་ཡང་མར་བཀྱག་དགོས། འདི་དེ་ཡར་བཞག་གི་འདུག་ཅིག་ད་པར་ཡར་མར་བཀྱག་དུས་སྐབས་སུ་ག་བ་ལ་བཞག་དེ་ལ་དེ་ག་ལ་པར་དེ་ཏག་ཏག་དེ་བྱེད་དུས་ག་རེ་བྱེད་དགོས་ལབ་ན། འདི་བྱེད་དུས་བྱེད་ཡར་ཀི་ལིག་བྱེད། འདི་ག་དེ་ནས་པར་རེ་རེ་སྒང་འདི་ལ་བྱེད་དགོས་རེད་ད། འདུག་བྱེད་རེབ་སྒང་འགྲོ། ཨ་ནི། ཨོབ་ཊི་མལ་སྒང་དང་འདི་སྒང་མ་ཡིན་པ། ཐུ་རུ་ལ་ད་ THRU ཅི་ཐུ་རུ་ལ་ཡིན་ཐུ་རུ་ལ་ཡིན་འདི། འདུག་སེ་འདི་སྒང་ན་མེད་འདུག་སེ། འདི་ཡང་ན་འདུག་སེ་ནི། འདུག་སེ་བྱས། ཡང་ཐུ་རུ་སྒང་འདུག་སེ་ནི། པར་འདི་བླུགས། ཨ་ནི་འདི་བྱས། ཡང་འདི་བླུགས། འདི་བྱེད་ཀྱིན་བྱེད་ཀྱིན་བྱས་ན་མ་གཏོགས། ཡང་ཀེབ་ཤན་བྲིས་ཚར་ན་པར་སྒང་འདུག་སེ་བྱས་ན་ཀེབ་ཤན་བརླག་འགྲོ་གི་ད། བརླག་འགྲོ་གི་འདུག་རྒྱབ་ལ་འགྲོ་བཞག་ཡོད་ཟེར་ར། འདི་བྱས། འདི་རེ་བྱས་ཏེ་ཡང་གལ་ཆེན་པོ་རེད་ཤག་ད་གཙོ་བོ་དེ་གལ་ཆེ་ཤོས་འདི་རེད་ཤག་ད་འདི་ཚོ་ཡང་འབྲེལ་ནས་གཞུག་ལ་ཞུ་བྱས་ཤག་ར། འདུག་བྱས། པར་འདི་ཚོ་སའི་ཛི་དེ་འདི་འདྲ་MB ཁོ་རང་གང་ཡིན་པ་འདི་ལ་ལྟ་ཡ་སྟབས་བདེ་བོ་ཞིག་ལྟ་ན་འདུག་སེ་འགྲོ། འདི་ནས་པར་ཞིག་ལྟ་ན་ངས་འདི་ལ་འདི་ཌོ་རོན་ཕྱི་ལོགས་ཡོད་རྒྱུ་པར་འདི་ལྟ་ན་འདུག་སེ་བྱས། ད་འདི་ལ་ལྟ་ན་མཐོང་གི་འདུག་འདི་མ་འདི་འདྲ་མ་བྱས་ཤིང་འདི་འདྲ་ཡོད་པ་བྱེད་ར། པར་འདུག་བྱས། འདི་པར་དེ་ག་དུས་ཀྱི་འདི་རེད། སྤྱི་ལོ་ཟླ་ཚེས་དང་དེ་ནི་MB ཆ་ཚང་ག་ཚོད་དེ་འདི་པར་དེ། ཌེ་ཊི་དེ། ཊེ་ཀེན། 2022 སྤྱི་ཟླ་10པའི་ཏ་རིག་15འདུག་སེ་བརྒྱབ་འདུག་ཨ་ནི་MB དེ་སའི་ཛི་3.52འདུག་སེ་འདུག་འདི་མཐོང་གི་འདུག་ད་ནང་བཞིན་ཡང་འདི་འདྲ་བྱས་ནས་འགྲོ་གི་རེད། འདི་པར་སྒང་ནས་རའིཊ་ཀི་ལིག་བྱས། པོ་རོ་པར་ཊིས་སྒང་འགྲོ། ཨེ་འདི། པར་གྱི་ཚད་དེ། སའི་ཛི་དེ་3.52འདི་སླེབས་ཀྱི་འདུག་པར་གྱི་ཚད་འདི་འདྲ་བྱས་ནས་ལྟ་ཡ་ཡོད་རེད། འོ་འདུག་སེ་བྱས། འདི་འདྲ་བྱས་ནས། ད་ཡང་འདི་བྱས་ནས་པར་དེ་དཀྱིལ་མ་ལ་བཞག་ཏག་ཏག་དཀྱིལ་མ་ལ་བཞག་དཔེར་ན་ངས་འདི་པར་དེ་ད་འདི་བྱས་བྱས། པར་དེ་བསྐུམ་གྱི་འགྲོ་བྱས་ར་བསྐུམ་འདུག་བསྐུམ། དེ་ཆུང་ཆུང་བཟོས། འདི་དཀྱིལ་མ་ཏག་ཏག་དེ་བྱས་ཏེ་ཡང་དཀྱིལ་མ་ལ་བཞག་ན་ཁོ་རང་ཨེ་ལའིན་བྱས། ཨ་ནི་དེ། སེན་ཊར་སེན་ཊར་ཏག་ཏག་འདུག་ཡང་འདི་ལ་བསྡད་ན་འགྲིག་སེན་ཊར་ཏག་ཏག་འདི་ལ་འདུག་ཡང་ད་ག་ནང་བཞིན། གཡས་ཕྱོགས་གཡོན་ཕྱོགས་ག་བ་ཀྱང་གཡོན་ཕྱོགས། ལེབ་ཊི་སོ། ནི་རའིཊ། འདི་ནི་བྱས་ན་འདི་ནི་བེད་སྤྱོད་བཏང་ན་འགྲིག་གོ་རེད། འདི་རུ་བྱས་དེ་ལྟར་དཀྱིལ་མ་ཏག་ཏག་བྱས་ཆེ། ལ། འདི་རུ་བྱས་ཡོད་རེད། པར་གྱི་ཚད་གཞི་དེ་ position and size འདི་རུ་ཡང་འགྲིག་གི་འདུག་སའི་ཛི་ཁོ་རང་འདི་རུ་བྲིས་ན་རེད། རའིཊ་ཀི་ལིག་བྱས། པོ་རོ་པར་ཊིས་འགྲོ། འདི་ཚོ་ལ་དེ། ཨ་ནི། པར་གྱི་དེ་ཞེང་ཀ་རིང་ཐུང་འདི་ཚད་འདི་ཚོ་འགྲིག་འདི་ན་འགྲིག་གི་འགྲིག་རེད། ཡང་པར་དེ་ཀི་རོབ་འདི་སྒང་ལ་བྱས་ན་ཡང་འགྲིག་གི་རེད། ཀི་རོབ་པར་བཏུབ་ཡས་ན། དཔེར་ན་འདི་ལེབ་ཊི་གཡོན་ཕྱོགས་ཀྱི་ད། འདི་ར་འདི་ཏིས་གཏུབ་དགོས་འདུག་ལ་འདི་ཨང་ཀི་པར་འདི་ལ་ལྟ་གི་ན་བྱས་ན་འགྲིག་འདུག་ཏིས་སྟབས་བདེ་བོ་འགྲོ་དོ། གཡས་ཕྱོགས་ཀྱི་ཏིས་གཏུབ་དགོས་འདུག་ལ་ན། འགྲོ་འགྲོ་སོ་འདུག་གཏུབ་དགོས་ཤི། ཡང་གོང་གི་ཏིས་གཏུབ་དགོས་འདུག་ལ་འདི་ད་ཡིན་ད་ཡིན་ཞིག་འདི་པར་རི་མོ་འདི་ལ་འདི་ལ་ད་ཡིན་འགྲོ་གི་འདུག་འོང་འདུག་ཟེར་ན་ཨོ་ཁེ་ཆི། དེ་འདིར་ཆགས་འགྲོ་གི། འདུག་ཟེར་འདི་འདྲས་ཡོད་རེད། ཨ་ནི་པར་དེ་གི་ཏིས་ད་ན་ད་འདུག་ཏིས་སྨུག་ཚིར་ཚིར་འདྲ་བོ་བཟོ་དགོས་འདུག་ལ་འདི་པར་ཏིས། ལྗང་ལྗང་ཆགས་འགྲོ་གི། འདི་ལྗང་པོ་འདྲ་རེད་འདུག་པར་ཁ་ཤས་སྐྱབས་ཆགས་ཡོད་ན་སྨུག་ཚིར་ཚིར་བཟོས་འགྲོ་གི། ཡང་པར་དེ་ཏིས་དཀར་པོ་བཟོ་དགོས་ན་འདི་ལ་བྷ་རའིཊ་ནེ་སི། ད་པར་འདུག་སེ་བསྡམས་ནས་པར་གྱི་སྐོར་ལ་ག་རེ་སྐོར་གང་དོན་ལས་རང་བཞིན་གྱི་ད། འདུག་སེ་ཡང་མེད་པ་བཟོ་ན་འདུག་སེ་ཡང་སྨུག་ཚིར་ཚིར་མང་སེ་འདུག་སེ། འོ་ད་དེ་འདྲས་རེད། ཨ་ནི་ཐུགས་རྗེ་གནང་།